གུས་ཤིང་བརྩི་བའི་རྒྱ་ཆེའི་གཟིགས་མོ་བ་ལྷན་རྒྱས་ཚོ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ལོ་གསར་པའི་ནང་གང་དགའ་གང་སྐྱིད་དང་བདེ་སྐྱིད་ཕུན་སུམ་ཚོགས་པོ་ཡོང་བར་ཤོག་ང་རང་ལས་བྱ་བ་ལམ་འགྲོ་ཡོང་བར་ཤོག་གང་ལྟར་ཚང་མ། ཨོ་ལོ་ད་ག་རེ་བྱས་ནས་བསྡད་འདུག་ད། རང་གིས་དེང་གི་སོ་སོས་སོ་སོ་ཡ་ད་ལོ་བྱ་བ་ལམ་འགྲོ་ཡོང་བར་ཤོག་བསམ་བློ་བརྒྱབ་པས། ཨོ་བརྒྱབ་ཡིན། ཡོང་བར་ཤོག་བསམ་བློ་རྒྱག་ཡོད་མ་རེད་ད། ག་རེ་ན། དེ་ལས་ལ་ག་རེ་བཀོད་མ་བཀོད་ལྟ་རྒྱུ་རེད། འོ་ཙི་མི། ཟླ་ཉིན་ངས་སྨོན་ལམ་ཡག་པོ་བརྒྱབ་ཙང་ད་ལོ་དོན་དག་མང་པོ་ཅིག་ཡག་པོ་ཞིག་གྲུབ་བྱུང་། རེད་པས། དེ་རླུང་རྟ་རྒྱུག་སང་བྱས་པ་རེད། ཡང་ཁ་ཅིག་ཡག་པོ་གྲུབ་མ་བྱུང་། དེ་རང་ལ་སོ་ཏི་པའི་འོ་མེད་སང་བྱས་པ་རེད། ད་ད་ལྟ་ལོ་གསར་པ་ཟིན་ཙང་ཨོ་ཙི་རེ་ཞིག་མི་ཡོང་ངས། དེ། ལས་ལ་ག་རེ་བཀོད་མ་བཀོད་ལྟ་རྒྱུ་རེད། ཨོ་ཙི་ད། མི་དེ་ཁ་ལ་བཀྲ་ཤིས་པ་རེ་བཤད་འདུག་གས། མིའི་མི་ཚེ་དེ་འདྲ་ར་ཞིག་མ་རེད་ནི། ད་བྱས་ན་ང་ཚོས་དཀའ་ལས་དང་འབད་བརྩོན་མ་བརྒྱབ་བྱས། རླུང་རྟ་སྒུག་བྱས་ཉལ་བྱས་བསྡད་ན་འགྲིག་རེད་པས། འདུག་བྱས་ནས་འགྲིག་རེད། ཨོ། ག་འདྲས་ཟེར། ཨོ་ཙི། ང་ཚོ་བོད་ཀྱི་གཏམ་དཔེ་ཡ། ལས་ལ་གང་བསྐོས་མ་གཏོགས་སྣང་བ་གང་ཤར་མི་འདུག་ཟེར་འདུག་ཨ། ད་ངས་ཧ་གོ་སོང་། མི་འདི་གྲས་ལ་ཡིན་ན་དངོས་གནས་རྨོངས་དད་ལ་དད་པ་བྱེད་མཁན་དེ་འདྲས་རེད་ཤག་རྨོངས་དད་ཟེར་ག་རེ། ཨོ་ཙི། རྨོངས་དད་ཟེར་ན་རྨོངས་པ་དང་ཡང་མ་དག་པ་ལ་དད་པ་བྱེད་མཁན། ད། རྨོངས་དད་དང་སྐོམ་དད་དང་རྒྱུས་མེད། ཨོ། གང་ལྟར་ལས་ཀ་ག་རེ་བྱས་ནས་སོ་སོའི་ལས་རང་རེད་བསམ་གི། ཨོ་ག་འདྲས་ཟེར། གཞན་དག་ལྟ་དགོས་མ་རེད། ཨོ། སོ་སོས་སོ་སོར་ལྟོས་དང་ད། ག་རེ་འདུག་གས། རང་རྐང་པ་རིང་པོ་དེ་འདྲ་ཆགས་ཡ་རྒྱུ་མཚན་ག་རེ། ག་རེ་རེད། ལས་ལ་རྒྱགས་པ་རྫིག་པོ་དེ་འདྲ་མ་དགོས་ཙང་བྱས་པ་རེད། ཨོ་མི། དོན་དག་རང་སྐད་གྲགས་མ་ཆོད་ཡ་རྒྱུ་མཚན་ག་རེ། ག་རེ་རེད། རླུང་རྟ་མ་རྒྱུག་ཙང་བྱས་པ་རེད། དོན་དག་རང་ཕྱུག་པོ་མ་ཆགས་ཡ་རྒྱུ་མཚན་ག་རེ། ག་རེ་རེད། སྐྱོ་པོའི་ལས་བསྐོས་ཙང་བྱས་པ་རེད་ནི། དོན་དག་རང་ཉེ་ཆར་རླུང་རྟ་ཆག་ཆག་པ་དེ་རྒྱུ་མཚན་ག་རེ། འདི་ངས་ཤེས་ཀྱི་ཡོད། ག་རེ། དེ་དེ་རིང་རང་ཐུག་ཙང་བྱས་པ་རེད། རླུང་རྟ་མདོག་ག་ལ། ལྷན་རྒྱས་ཚོ་གཟིགས་དང་། མི་འདི་རླུང་རྟ་དང་དཔྲལ་ཀོག་ཁོ་རང་སྐྱབས་བཅུག་མཁན་དེ་འདྲ་རེད་འདུག་ག་ང་རླུང་རྟ་དང་དཔྲལ་ཀོག་ལ་སྐྱབས་མ་བཅུག་ན་ང་རང་ལ་སྐྱབས་བཅུག་ཡོང་མེད་འགྲོ། མ་རེད། ད་བྱས་ན་ལྷན་རྒྱས་ཚོ་སྐྱབས་བཅུག་ཡོང་མེད་འགྲོ། མ་རེད་བྱས། ད་སུ་སྐྱབས་བཅུག་རེད་ནི། འོ་ཙི། སོ་སོས་སོ་སོ་སྐྱབས་བཅོལ་ཤེས་མི་འདུག་གས་ནི། སོ་སོས། ད་བྱས་ན་རྗེས་མ་སྨོན་ལམ་རྒྱག་དུས་ཙམ་པ། སོ་སོས་སོ་སོ་ད་ལོ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་སྨོན་ལམ་རྒྱབ་ན་ད་ག་རུ་ནི། འོ་ཙི་མི། གསོལ་བ་སྨོན་ལམ་རྒྱབ་སྟངས་དེ་འདྲས་མ་རེད་ད། ཨ་ནི་ག་འདྲས། དེ། སོ་སོའི་ལག་པ་སོ་སོས་སྨོན་ལམ་རྒྱབ་པ་རེད། དེ། ལག་པ་སྨོན་ལམ་ག་འདྲས་རྒྱབ་རེད། ཕྱག་རིན་པོ་ཆེ་སྐྱབས་སུ་མཆི། ཨོ། གཙུག་དགུ་མ་བཞུགས་ཕྱག་ལས་གནང་རོགས་གནང་། ཨ་ཙི། སྨོན་ལམ་འདུག་སེ་རྒྱབ་ན་དོན་དག་འགྲུབ་ཀྱི་རེད། འགྲུབ་ཀྱི་རེད། གལ་སྲིད་མ་འགྲུབ་ན། ཨ་ཙི། ཀླད་པ་རིན་པོ་ཆེ་སྐྱབས་བཅོལ་ད་ད་ག་རེད། ཀླད་པ་རིན་པོ་ཆེ་སྐྱབས་ག་འདྲས་བཅོལ་རེད་ནི། དེ། ཀླད་པ་རིན་པོ་ཆེ་སྐྱབས་སུ་མཆི། ང་ལ་ལྐུགས་རྟགས་མེད་པའི་ཐབས་ཤེས་བཟང་པོ་ཞིག་གནང་རོགས་གནང་། ཨ་ལས་ལག་པ་འགུལ་ཀླད་པ་འགྲུབ་ན་དོན་དག་འགྲུབ་ཀྱི་རེད་ཟེར། འོ་ཙི་དོན་དག་འགྲུབ་དགོས་བྱུང་རེད། གལ་སྲིད་མ་འགྲུབ་ན། འོ་ཙི་མི། ལག་པ་འགུལ་ཀླད་པ་འགྲུབ་ནས་དོན་དག་ག་རེ་འགྲུབ་མ་བྱུང་ནི། ངས་ཡོད་རེད་པ། ཨོ། ལག་པ་འགུལ། ཨོ། ཀླད་པ་དཀྲུག་ཨོ། དཀའ་ལས་ཞེ་དྲག་རྒྱག་ག་བྱས་ནས་ཕ་ནང་ངོ་མི་གཅིག་གིས་ཙང་ལབ་དང་ཙང་རྐྱང་བཟོས་སོང་ནི། ཨ་ཙི་ད་ཡང་མ་ཅང་རེ་ཞིག་བ་ཅིག་བུད་འདྲ། ཨོ། རང་ག་ལག་པ་འགུལ་ཀླད་པ་དཀྲུག་ན་དོན་དག་འགྲུབ་ཀྱི་ཟེར། འོ་ཙི་མི། ངས་ཟེར་ན་ལས་ཀ་བྱེད་དུས་ལག་པ་འགུལ། ཨ་ནི། ལས་ཀ་བྱེད་སྟངས་ཐད་ལ་ཀླད་པ་དཀྲུག་དཀྲུག་གཏོང་ཟེར། ཨ་ལས་ད་ལག་པས་འགུལ་གི་མེད། ཀླད་པས་དཀྲུག་གི་མེད། ག་རེ་ཡིན་ན། གང་ལྟར་ང་མོ་རྒྱབ་མཁན་གཅིག་གིས་ལུང་བསྟན་གནང་རྗེས་ལོ་40་སླེབས་སོང་ན་ང་ཕྱུག་པོ་ཆགས་པ་ཟེར་གི། ཧུ་ཙི། རང་མོ་རྒྱབ་མཁན་ག་ལ་ཡིད་ཆེས་ཡོད་པས། འདི་ཟེར་བ་མ་རེད་ད། ཧོ། ཁོ་རང་མོ་ཐེག་པོ་ཞུ་བ་རེད་ད། ཨ་ལས་མི་ཐེག་པོ་ག་འདྲ་ཡོད་རེད། སྔོན་མ་ང་མ་སྐྱེས་གོང་ལ། ཧོ། མོ་རྒྱབ་མཁན་ཁོང་གིས་ངའི་ཨ་མ་ལགས་གྲོད་ཁོག་མཛུབ་བཙུགས་རྗེས། ཧུ་ཙི་མི། ཨོ། ཁྱེད་རང་གྲོད་ཁོག་ནང་དེ་བུ་མེད་ན། བུ་མོ་རེད་ཤག་ཟེར། ལ། ཨོ། སྤུ་གུ་བུ་དང་བུ་མོ་མ་སྐྱེས་ན། ཨ་ནི་བུ་ལོན་མི་ལུས་རེ་སྐྱེ་དགོས་རེད་པས་ནི། ཙི། རང་སོང་སྟེ་བུ་ལོན་མི་ལུས་སྐྱེ་ག་ཞིག་ད་དཔེ་བསགས་རེད་ནི། གར་སོང་བ་རེད་རང་ནི་རྒན་མོ། ཐའོ་ཡེ། ད་ལྟ་དེའི་ཚེ་མ་རེད་ད། ཨོ། སྔོན་མ་ང་སློབ་ཆུང་ནས་རྒྱ་ནག་ཡིག་ཚད་བཏང་དུས། ཨོ། ཡང་ངའི་ཨ་མ་ལགས་ཁོང་མོ་རྒྱབ་གི་ནས་ཙ་ཐད་ཤག་ཨ་ལས་དུ་ཕྱིན་མེད་འགྲོ། རྨོ་བོ་ལགས། ཨོ། སྐུ་མཁྱེན་ངའི་བུ་དེ་ད་ལོ་རྒྱ་ནག་ལ་སློབ་གྲྭ་འགྲོ་མཁན་རེད་པས་དེ། ཡིག་ཚད་དེ་ལོན་པ་དང་མི་དང་མོ་ཅིག་སྐྱོན་རོགས་གནང་། སློབ་སྦྱོང་ཡག་ལོས་ཡོད་རེད། སློབ་སྦྱོང་སྡུག་ཅག་རེ་ཞིག་ཡོད་རེད་ལ། ད་བྱས་ན་ཧུར་ཐག་པ་ད་བྱས་ན་ལོན་པ། ལ། ད་ཡང་ཉིན་ལོན་ཉེན་རེད་དོ་མ་གཏོགས་ནི། ཨོ། ལོན་མི་འདུག་ལོན་མི་འདུག་ད་དེ་ཡིན་ན་མོ་རྒྱབ་མཁན་དེ་རང་ཨ་མ་ལགས་གདོང་ནས་རང་སློབ་སྦྱོང་ཡག་པོ་མེད་མེད་ཧ་གོ་བ་རེད། ཧེ་མི། དེ་འདྲ་ཟེར་བ་རེད། ཧོ། ང་མཐོ་རིམ་སློབ་འབྲིང་ནས་སློབ་གྲྭ་ཆེན་མོ་ཡིག་ཚད་བཏང་དུས། ཧོ། ང་མོ་རྒྱབ་མཁན་ཁོང་གིས་ཡང་ངའི་གདོང་ལ་བལྟས་རྗེས། ཨ་ལས། ཨོ། བུ་རང་སློབ་གྲྭ་ཆེན་མོ་ཡ། ཡིག་ཚད་བཏང་མ་བཏང་མི་འདུག་ཟ། རང་དེ་དུས་ཙམ་པ་ལྟོས་དང་། སྐྲ་དེ་སེར་པོ་བཟོས། ཧོ། ཨམ་ཅོག་ལ་ཨ་ལོང་ར་བཏགས། ཨ་ནི། སློབ་གྲྭ་ཚོར་བྱོས་པས། ཟེར་མི། མོ་རྒྱབ་མཁན་གྱིས་དོར་བཏང་གི་པས། འོ་ཙི། དོར་ལ་བལྟས་པས་ག་ཚད་རེད། རང་མཉམ་དུ་སྡོད་དུས་སྐད་ཆ་ཆ་ཚང་འགྲོ་འགྲོ་རེད། ཨ་ནི། མར་སླེབས་དུས་རང་གི་གདེང་ཚོད་སླེབས་ཚར་བ་རེད། ཙི་མི། ང་ལུང་བསྟན་གནང་བྱས་ལོ་40་སླེབས་སོང་ན་ཕྱུག་པོ་ཆགས་པ་ཟེར་རྒྱུ་མཚན་ག་རེ། དེ་ང་ཡིན་ནའི་ལབ་པ། ག་འདྲས། རང་ད་ལྟ་ནང་དེ་ཆ་རྐྱེན་ནི་བཤད་དགོས་ཡ་ཡོད་མ་རེད་པ། རེད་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 རེད། རང་ལོ་40་སླེབས་དུས་ཙམ་པ་ཕ་མ་གཉིས་ཆོ་རྒན་གོག་ཆགས་རེད། ཨ་ནི། ནང་དེ་རང་ལ་རྩིས་སྤྲད་ན་རང་ཕྱུག་པོ་ཆགས་ཆགས་པ་རེད་པ་ནི། ཨོ་རེད་མི། དངོས་གནས་མོ་ས་དེ་ཡིད་ཆེས་ཞེ་དྲག་བྱས་མེད་པ་འདྲ། ཡིད་ཆེས་བྱེད་ནས་སྨྱོན་པ་རེད། དངོས་གནས་རེད་ཤག་དྲང་པོ་བཤད་ན། ཨོ། ང་ཚོ་བོད་རིགས་ཁ་ཅིག་མོ་རྒྱག་ཡ་ཏོག་ཙམ་ད་མང་དྲགས་གི། དེ་མི་འདི་ཟེར་བ་མ་རེད་ད། ཨོ། མོ་རྒྱབ་མཁན་ང་ཚོ་བོད་རིགས་གཅིག་པོ་མ་རེད་ད། ཨ་ལས། དེ་ཕྱི་རྒྱལ་ལ་ཏག་སེ་མོ་རྒྱབ་པས་མ་ཚད། ཨོ། རྒྱལ་ནང་ལ་མོ་འདྲ་མ་འདྲ་རྒྱབ་མཁན་འདུག་ནི། དེ་འདྲ་ཡོད་པ་ཆ་བཞག་ནས། ཨོ། ང་ཚོ་བོད་རིགས་ཁ་ཅིག་ནང་བཞིན་ཐུག་ཙམ་བྱས་པ་དང་མོ་རྒྱབ། ཐུག་ཙམ་བྱས་པ་དང་མོ་རྒྱབ་མཁན་སུ་འདུག་དེ་ག་ཟེར་ཡ་རེད། ཨོ། མོ་རྒྱབ་དེ་ང་ཚོ་བོད་རིགས་སྲོལ་རྒྱུན་རུ། ག་འདྲས་ཟེར། རང་བསམ་བློ་གཏོང་དང་། ཨོ། ང་ཚོ་ཁང་པ་ཞིག་ཉོས་པ་ཡིན་ནའི། ཨོ། ས་ཆ་འཕྲོད་པོ་འདུག་མི་འདུག་ཡང་མོ་ཞིག་རྒྱག་དགོས་རེད་མ་རེད། ད་དེ་ཁྱིམ་ཚང་གི་འཆམ་མཐུན་ལྟ་རྒྱུ་རེད། ཨོ་ལོ། མོ་ཊ་ཞིག་ཉོས་པ་ཡིན་ནའི། ཚོས་གཞི་ག་དེ་ཉོས་ན་འཕྲོད་པོ་འདུག་མི་འདུག་ཡང་མོ་ཞིག་རྒྱག་དགོས་རེད་མ་རེད། དེ་སོ་སོ་དགའ་མོས་ལྟ་རྒྱུ་རེད། རང་ན་བ་ཡིན་ན། སྨན་ཁང་ག་དེར་བསྡད་ན་དྲག་པོ་འདུག་མི་འདུག་ཡང་མོ་ཞིག་རྒྱག་དགོས་རེད་མ་རེད། དེ་ན་ཚ་བྱེད་ལུགས་ལྟ་རྒྱུ་རེད། ཧ་ལ། ང་ཚོ་ཤོ་ཞིག་བརྒྱབ་ཡིན་ནའི། ཨོ། ཨ་ལས་བསྡད་ས་ག་དེར་བསྡད་ན་ཡང་པར་མང་ང་ལངས་འདུག་མི་འདུག་མོ་ཞིག་རྒྱག་དགོས་རེད་མ་རེད། ད་ཡིན་ན་ཆོབ་ལངས་གི། དེ་ཚད་མ་རེད་ད། ཨོ། རང་ཨ་ཅེ་ཞིག་འཚོལ་བ་ཡིན་ནའི། ཨོ། མོ་རྒྱབ་ཀྱི་ཁྱེད་རང་གཉིས་འཕྲོད་པོ་འདུག་མི་འདུག་ལྟ་དགོས་རེད་མ་རེད། ག་རེ། ད་དེ་ཕོ་མོ་གཉིས་ཀྱི་བརྩེ་དུང་ལྟ་རྒྱུ་རེད་མི་ཤོད་མོ་རྒྱབ། ཨ་ལས། གལ་སྲིད་མོ་རྒྱབ་བྱས་འཕྲོད་པོ་ཡོང་པ་མི་འདུག་ལབ་པ་ཡིན་ན། ཨ་ཅེ་དང་སྤུ་གུ་གཡུག་བཞག་ནས་ཡིན་པས། བཤད་རྒྱུ་མ་རེད་པས་ནི། ཨོ། རང་ལས་རྒྱུ་འབྲས་བརྩི་གི་ཡོད། མོ་ལ་ཡིད་ཆེས་བྱེད་ཀྱི་ཡོད། དེ་ཨ་ལས་ལུང་མ་སྟ། ཨོ། གང་ལྟར་ཅི་ལ་ཡིད་ཆེས་བྱེད་ཤོག་འདང་རེད། ཨོ་ཙི། བྱས་ན་ངས་རང་སྐད་ཆ་དྲིས། ཨོ། རང་ཆུང་དུས་ནས་མོ་ལ་ཡིད་ཆེས་བྱས་བྱས་ད་ལྟ་བར་དུ་གྲུབ་འབྲས་ག་རེ་བྱུང་། གྲུབ་འབྲས། ཨོ། གྲུབ་འབྲས། གྲུབ་འབྲས་གང་ཡང་བྱུང་མེད་པ་ཡོད། བྱས་ཙང་གི་ཡ། ཨོ། གཞན་པའི་ཆ་བཞག་གི་མ་རེད། ཨ་ནི། ང་ལྟོས་དང་། ཨོ། ང་ཆུང་ཆུང་གི་དུས་ན་ཚ་ལྗིད་པོ་ཞིག་ན་བྱས། ཨོ་རེད། མོ་རྒྱབ་མཁན་ཅིག་གིས། ཨ་ནི། མི་ཡོང་བ་མི་འདུག་ལབ་རེད། མི་ཡོང་བ་རེད་པས། ཨོ་རེད། མི་ཡོང་བས་མ་ཚད་རང་མདུན་དེར་ཧྲ་ཏག་ཏག་ཅིག་ལངས་བསྡད་མི་འདུག་བྱས་ཙང་བྱས་ཙང་། ད་དུང་ང་སློབ་གྲྭ་བཏང་མ་བཏང་མི་འདུག་ཟེར་མོ་རྒྱབ་རེད། སློབ་གྲྭ་བཏང་། སློབ་གྲྭ་བཏང་མ་བཏང་ལབ་པ་རང་སློབ་གྲྭ་གང་ག་ཐོན་ཚར་མ་རེད། བྱས་ཙང་གི་ཡ། ཨོ་ཙི། ད་དུང་ངའི་ཨ་ཅེ་དང་འཆམ་པོ་ཡོང་བ་མི་འདུག་ལབ་རེད་ད། འཆམ་པོ་བྱུང་བ་རེད་པས། ཨོ་ཙི་མི། འཆམ་པོ་ཡོད་པ་མ་ཚད་འཆམ་ཕྲུག་ཞིག་དང་གཉིས་མི་འདུག་གས་ནི། ཨོ་རེད་མི། ཨ་ཙི་རང་མོ་ག་རེ་བརྒྱབ་ནས་ཅི་ཐིག་མི་འདུག་ནི། བྱས་ཙང་ང་ཚོ་བོད་ཀྱི་གཏམ་དཔེ་ལ། ཨོ། རྐང་པ་བཙུགས་ས་ལག་པས་བཟོས་ཟེར། རེད་རེད་རེད། སོ་སོའི་མི་ཚེ་མདུན་ལམ་སོ་སོའི་ལག་པའི་ནང་ཡོད་རེད་མ་གཏོགས་གང་བྱུང་གི་རྨོངས་དད་ལ་ཡིད་ཆེས་བྱས་བྱས་བསྡད་ན་འགྲིག་གི་མ་རེད། ཤེས་སོང་ངས། དངོས་གནས་རང་ག་བཤད་པ་དེ་མ་རེད་ཟེར་ཡ་དེ་མི་འདུག་གཞན་ཀོ་བདེན་པ་རེད་འདུག་རེད་མི་འདུག་ངས་མོ་རྒྱག་ག་ཕྱིན། མ་བྱེད་ཟེར་ད་གང་ག་བྱེད་ཀྱི་རེད། ཨ་ནི་མི་ཡོང་གོ་ཡོང་གང་ག་ཡོང་གི་འདུག་ག་ཨ་ཙི་མི་ལྟ། གདོང་དཀར་པོ་འདུག་ལབ་སང་ཡང་ཁྲུས་རྒྱབ་རྒྱུ་ཡིན་ས་ག་ཞིག་འདུག་ད་གིན་ནས་རང་གིས་མོ་ལ་ཡང་དམའ་འབེབས་ཀྱང་བཏང་བསྡད་སོང་བ། རང་བོད་རིགས་འདྲ་པོ་འདུག་གས་ནི། ཨ་ཙི་མི། བོད་རིགས་དང་མོ་འདྲ་བ་ག་རེ་རེད། མོ་ལ་དགག་པ་བརྒྱབ་ན་ཆོས་ལ་དགག་པ་བརྒྱབ་པ་ད། བཞག་ན་འགྲིག་སོང་གྲོགས་པོ། མོ་དང་ཆོས་གཉིས་ལོགས་ཀ་རེད། ག་འདྲས། མོ་ས་དེ་གདེང་ཚོད་མེད་པའི་མིས་བྱེད་ཡག་གི་ལས་ཀ་རེད། ཨ་ལས། གལ་སྲིད་གདེང་ཚོད་ཡོད་པ་བྱས་ཏན་ཏན་ཏིག་ཏིག་གི་ལས་ཀ་བྱེད་མཁན་གྱི་མི་ཅིག་ཡིན་ན། མོ་རྒྱག་དགོས་ཡ་ག་རེ་ཡོད་རེད་པས། རེད་ཤག་རེད་ཤག་དངོས་གནས་ང་རང་མོ་རྒྱག་ཡ་མང་ཐག་ཆོད། སོ་སོས་སོ་སོའི་ཡིད་ཆེས་མེད་པའི་བཟོ་འདྲ་ཆགས་འགྲོ་གི། བྱས་ཙང་བྱས། ད་ལོའི་ལོ་གསར་སྨོན་ཚིག་སྒང་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་ལགས་ཀྱིས་གསུངས་གནང་མ་སོང་ངས། གནམ་ནས་ཤ་བག་ལེབ་ཟ་སྲིད་མ་རེད། རེད། ཕུ་ཐུང་བརྫིས་བྱས་ལས་ཀ་ཧུར་ཐག་བྱས་ན་གཞི་ནས་སོ་སོའི་ཕུགས་བསམ་འགྲུབ་ཀྱི་རེད། གསུངས་གནང་སོང་མ་སོང་། དངོས་གནས་གསུངས་གསུངས་གསུངས། དངོས་གནས་མི་རང་སོར་དེ་སློབ་གསོ་ཡག་པོ་ཞིག་རྒྱག་དགོས་ཡ་རེད་ཤག་དངོས་གནས། ང་རའི་རྨོངས་དད་དེ་ཚ་དྲགས་དྲགས། ངས་བྱས་ན། སང་ཉིན་ནས་མོ་དེ་ཕར་བཅད་ཞུ། ཡོ་ཡོ་ཡོ། ད་ང་འགྲོ་ད་ནི། མོ་བཅད་ལབ་ནས་ཡང་འགྲོ་གི་ཡིན་ས། ག་པར་འགྲོ་ག་ངས་སང་ཉིན་ནས་མོ་དེ་བཅད་ན་ཡོང་མི་འདུག་ཡོང་མི་འདུག་མོ་རྒྱག་ག་ཕྱིན། ག་རེ། ཨ་ཙི། རྩེད་མོ་རྩེ། ད་ཉི་མ་སང་ཉིན་ནས་སོ་སོས་སོ་སོར་ཡིད་ཆེས་བྱས་མ་གཏོགས་གང་བྱུང་མང་བྱུང་ལ་ཡིད་ཆེས་བྱེད་ཀྱི་མེད་ད། འདི་འདྲའི་བྱུང་ན་ཡག་པོ་ཡོད་རེད། དཔེ་བསགས་སོང་། ག་ཚོད་སོང་། ད་ཡང་དེང་གི་ངའི་ཨ་ཅེ་སྤུ་གུ་བུ་ཆུང་ང་གི་དེ་བཅུག་མ་བཅུག་མོ་རྒྱག་ག་ཕྱིན་སོང་། ད་བྱས་ན་སློབ་གསོ་རྒྱག་དགོས་རེད། རེད་རེད། དེ་རིང་རང་གིས་ངའི་ཨ་ཅེ་རྨོངས་གཉིད་དེ་ནས་ཅིག་སད་རོགས་བྱེད། ཡོང་ང་མཉམ་དུ་འགྲོ། འགྲོ་འགྲོ་འགྲོ།